བརྗོད་གཞི་འདི་ད་ལྟ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལྡན་བདེ་སྐྱིད་འཚོལ་ཐབས་བརྗོད་གཞི་འདི་ཡིན་པ་དང་། འདི་གསུང་བཤད་གནང་མཁན་དེ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ངག་དབང་སྐལ་བཟང་མཆོག་རེད། ཁོང་རང་གི་ངོ་སྤྲོད་མདོར་བསྡུས་སུ་ཞུས་པ་ཡིན་ན། ཨ་ནི་2013ལོ་ལ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་པ་དང་། ཨ་ནི་ལོ་ངོ་10ཙམ་གྲྭ་ཚང་བློ་སེང་སློབ་གྲྭ་རང་ལ་ཨ་ནི་རིག་གནས་ཀྱི་དགེ་རྒན་ཕྱག་ལས་དུ་གནང་ཟིན་པ་དང་། ད་ལྟའི་ཆ་ལ་ཨ་ནི་ཅིག་སློབ་མ་མང་དག་ཅིག་ལ་ཨ་ནི་དཔེ་ཁྲིད་གནང་བཞིན་པ་འདུག་ལས་འགན་བཞེས་བཞིན་པ་འདུག་གྲྭ་ཚང་རང་སྐུ་ངོ་ཞུ་བ་དེ་རེད་ཞུ་ཡིན། ཁོང་རང་ལ་གསུང་བཤད་འགོ་འཛུགས་གནང་གནང་། མཁས་མང་བློ་གསལ་གླིང་གིས་ད་དེ་རིང་གྲ་སྒྲིག་གནང་བཞིན་དེང་རབས་ཚན་རིག་དང་ནང་ཆོས་ཀྱི་ཚན་རིག་བར་གྱི་བགྲོ་གླེང་ཟེར་ཡག་བརྗོད་གཞི་དེའི་ཐོག་ཨ་ནི་གཙོ་བོ་ཆོས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཐབས་ཟེར་ཡག་དེ་གཙོ་བོ་དེ་ཡིན་པ་འདྲ་འདུག་ཡིན་ནའང་དེ་ལ་ཡང་བརྟེན་ནས་དེ་རིང་ངའི་བརྗོད་གཞི་དེ་ཆོས་རབ་ཏུ་རྣམ་འབྱེད་ལ་བརྟེན་ནས་བདེ་སྐྱིད་འཚོལ་ཐབས་ཟེར་ཡག་གི་བདེ་སྐྱིད་དེ། བཟང་སྤྱོད་ཆོས་ལ་མ་བརྟེན་པའི་བཟང་སྤྱོད་དེ་འདྲའི་བདེ་སྐྱིད་འཚོལ་ཐབས་ཀྱི་ཐོག་ནས་མར་གཙོ་བོ་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། འོ་དེ་གི་དེ་རིང་བགྲོ་གླེང་ཐོག་ལ་ཡ་ཨ་ནི་ཆེད་དུ་དམིགས་ནས་གདན་ཞུ་གི་ས་གནས་གཞིས་འགོ་མཆོག་དང་། ཨ་ནི་ཁྲིམས་བདག་དགེ་བསྐོས་ལགས་དང་། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་ཟུར་དཔང་རྣམ་པ་དང་། ཨ་ནི་མཐོ་རིམ་སློབ་གྲྭ་གི་སློབ་ཕྲུག་རྣམ་པ་ཚང་མ་ལ་ཡ་ཐོག་མ་དེ་ནས་འཚམས་འདྲི་དང་གུས་ཕྱག་ཞུ་བའི་སྟེང་ནས་ངས་མི་བགྲོ་གླེང་འདི་མར་དབུ་འཛུགས་ཞུ་ཆོག་པ་གྱིས། ད་ང་ཚོ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དཔག་ཏུ་མེད་པ་གི་ནང་ནས་ཆེས་བླ་ན་མེད་པ་གཅིག་འཛམ་གླིང་ཁྱོན་ཡོངས་ལ་ཁྱབ་ཐུབ་ཡ་དང་། སྔོན་བྱོན་ཕྱི་ནང་གི་སྟོན་པ་སུས་ཀྱིས་གསུངས་ནས་མ་ཐོན་པའི་འཛམ་གླིང་སྤྱི་ནོར་ལྟ་བུ་གི་གདམས་ཟབ་བླ་ན་མེད་པ་ཅིག་དེ་འདྲ་ཡིན་དུས་དེ་དེ་རིང་ངེད་གྲྭ་ཚང་དང་། དེ་ནས་སྒོམ་སྒྲུབ་ཚན་རིག་སྒོམ་སྒྲུབ་ལྟེ་གནས་ཁང་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་ནས། དེ་འདྲའི་ཟབ་སྦྱོང་དང་བགྲོ་གླེང་བྱས་པ་དེ་ལ་ཡ། གལ་ཆེ་གི་རང་བཞིན་ཅན་དེ་འདྲ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་ད་དེ་འདྲ་ཡིན་ཙང་དེ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ལམ་བཟང་འདིའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་ཞི་བདེ་བསྐྲུན་ཡ་གི་རྨང་གཞི་དཔེ་བླ་ན་མེད་པ་རྩོད་མེད་ཡོངས་གྲགས་ཆགས་བསྡད་པ་དེ་དེ་འདྲའི་བཀའ་དྲིན་བསམ་ཤེས་དང་གུས་ཕྱག་མངོན་དུ་མཚོན་ཡ་གི་ཆེད་དུ་ངས་ཆོས་སྤྱོད་ཤོ་ལོ་ཀ་གཉིས་མར་ཞུ་ཆོག་པ་བྱེད། ཆོས་ལ་མ་བརྟེན་བཟང་སྤྱོད་ཀུན་གྱི་གཞི། ཆོས་ཀྱི་སྙིང་པོ་སྙིང་རྗེ་བརྩེ་བའི་བདག་ཆོས་མིན་འགྲོ་བ་རྣམས་ལའང་འདོམས་མཛད་པའི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞི་བ་སྩོལ། མཁྱེན་རབ་འོད་ཞགས་སྙིང་པོའི་རེ་རེས་ཀྱང་། མུན་པའི་འགྲོ་ཡི་སྙིང་གི་མུན་པ་སེལ། ཟབ་གསལ་གསུང་གིས་རིས་མེད་འགྲོ་བ་ལ། སྙིང་རྗེ་སྙིང་ལ་སྦྱིན་མཛད་གངས་ཅན་མགོན། ད་ལྟ་འདི་བརྗོད་གཞི་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྟེང་ནས་བདེ་སྐྱིད་འཚོལ་ཟེར་ཡག་གི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་གི་གོ་དོན་དེ། རང་ཡུལ་ལ་རང་སྟོབས་ཀྱིས་དཔྱོད་པར་བྱེད་པའི་བྱེད་ལས་ཅིག་གི་སེམས་བྱུང་ཞིག་ལ་ཤེས་རབ་ཟེར་གྱི་ཡོད་རེད་པ། ད་ང་ཚོ་ཤེས་རབ་མཚན་ཉིད་སྤྱི་དང་། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་དེ་ཤེས་རབ་ཙམ་མ་ཡིན་པ། རྒྱུ་མཚན་ཡང་དག་ལ་བརྟེན་ནས་ཆོས་རྣམས་ཀྱི་གནས་ལུགས་སམ་དངོས་ཡོད་བདེན་པའི་གི་དོན་རྣམས་དང་། དེ་དག་ལས་གོ་བའི་ཕྱིན་ཅི་ལོག་གི་དོན་རྣམས་མ་འདྲེས་པར་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཅིག་ལ་ཟེར་བ་ཡིན། ཤེས་རབ་འདི་མེད་པ་ཡིན་ན་དངོས་ཡོད་གནས་ཚུལ་ལ་རྨོངས་ཙམ་གྱི་མ་རིག་པ་དང་གནས་ལུགས་ལ་མི་མཐུན་པའི་ཕྱིན་ཅི་ལོག་ཏུ་རྟོག་པར་བྱེད་པའི་མ་རིག་པ་དབང་དུ་སོང་ནས་སྡུག་བསྔལ་སྣ་ཚོགས་ཀྱི་གནས་ལ་སྦྱར་ནས་བདེ་སྐྱིད་ཀྱི་རྩ་བ་གང་ཡང་ཚུགས་མི་ཐུབ་པ་ཡིན། རྒྱུ་མཚན་དེའི་ཕྱིར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅེས་པ་ནི་ཕན་པའི་རང་བཞིན་ཅན་བརྩེ་བ་དང་འབྲེལ་བའི་རྣམ་དཔྱོད་ཅིག་ལ་ཟེར་བ་ཡིན་གྱི། དུད་འགྲོ་སོགས་ལ་མེད་པའི་འགྲོ་བ་མི་ཡི་རྣམ་དཔྱོད་ཀྱི་མིང་གིས་བསྙད་པའི་བློ་ལ་བརྟེན་ནས་སྐྱེ་འགྲོ་མཐའ་ཡས་པ་མི་བཟད་པའི་སྡུག་བསྔལ་གནས་ལ་སྦྱར་བ་དང་། བདེ་སྐྱིད་ཀྱི་རྩ་བ་བརླག་པར་བྱེད་པའི་དེ་དག་ནི་ཤེས་འཆལ་ཞིག་ཤེས་འཆལ་ཟེར་ཡ་ཁོ་མིང་གི་ལབ་དགོས། ད་དེ་ལ་ཡ་བདེ་བོ་ཡོད་མེད་མི་ཤེས། ད་ཡ་ཤེས་འཆལ་ཞེས་པའི་རྣམ་དཔྱོད་ལོག་པ་ཡིན་པས་ཆོས་རབ་ཏུ་རྣམ་འབྱེད་དང་གོ་མི་རུང་ཟེར་ཡ་དེ། དེ་ཡི་ཕྱིར་ཆོས་རབ་ཏུ་རྣམ་པར་འབྱེད་ཅེས་པ་ཡང་ཤེས་བྱ་གི་ཆོས་རྣམས་ལ་དོན་དང་དོན་མ་ཡིན་པ་རིགས་པ་ཡང་དག་ལ་བརྟེན་ནས་རྣམ་པར་འབྱེད་པས་ན་རབ་ཏུ་རྣམ་པར་འབྱེད་ཟེར་ཡ་གི་རབ་ཞེས་པ་དེ་ཕུལ་དུ་བྱུང་བ་དང་མཐར་ཕྱིན་པ་དང་དང་པོའི་དོན་གོ་དགོས་ཙང་རབ་ཏུ་རྣམ་པར་འབྱེད་ཟེར་ཏེ། ཤེས་རབ་ཅེས་པ་ཡང་རིགས་པ་ཡང་དག་ལ་བརྟེན་ནས་བལྟས་ཏེ་དཔྱད་ནས་ཤེས་པ་དེ་ཡང་རབ་ཏུ་ཕུལ་དུ་བྱུང་བ་ཡིན་པས་ན་ཤེས་རབ། ཤེས་བྱ་གི་ནང་ནས་ཀྱང་རབ་ཞེས་པ་དེ་ཕུལ་བྱུང་གི་དོན་ཡིན་ཙང་། དཔེར་ན་སོ་སྐྱེ་སྤངས་པ་ལྟ་བུ་བྱ་བ་གཅིག་ལ་ཡང་རིགས་པའི་དཔྱད་ཚུལ་དང་ཀུན་སློང་མི་འདྲ་བ་ཟེར་གྱི་རེད་བ། ད་གཙོ་བོ་རིགས་པའི་དཔྱད་ཚུལ་མི་འདྲ་བའི་དབང་གིས་བཟང་སྤྱོད་དུ་འགྲོ་མི་འགྲོ་གི་རྣམ་པ་གསུངས། ད་ག་ནང་བཟང་སྤྱོད། ཆོས་ལ་མ་བརྟེན་པའི་བཟང་སྤྱོད་གསུང་གི་ཡོད་ཙང་བཟང་སྤྱོད་ཀྱི་མཚམས་དེ་ཅིག་ཟིན་ཡ་དེ། དཔེར་ན་མི་ཞིག་མི་མི་གསོད་པ་ཅིག་རེད་བ། ད་མི་ཞིག་གིས་ མི་ཞིག་གསོད་པ་ཡིན་ན་རང་ཉིད་བཙོན་དུ་འཛུལ་བ་དང་གཞན་གྱི་འཁོན་ལན་སློག་པ་སོགས་སྤྱད་པ་བྱས་ཏེ་སྲོག་མི་གཅོད་པ་ཙམ་ནི་འཇིགས་སྐྱོབ་ཀྱི་སྲོག་གཅོད་སྤངས་པ་ཙམ་མ་གཏོགས་བཟང་སྤྱོད་འགྲོ་ཐུབ་ཀྱི་མ་རེད། ཡང་སྤྱད་པ་བྱེད་སྟངས་གཅིག་གཞན་ཡང་འཚེ་བ་སྤངས་ན་རང་ཉིད་ལ་གཞན་གྱིས་བསྔགས་པ་དང་སྤྱི་ཚོགས་ཀྱི་ཁྲོད་གཞན་ལས་རང་ཉིད་གཟེངས་སུ་ཐོན་པའི་དོན་ཐམས་ཅད་འབད་མེད་དུ་འགྲུབ་སྙམ་པའི་རང་དོན་ཡིད་བྱེད་ཀྱི་སྲོག་གཅོད་སྤངས་པ་ནི་ལས་སྨོན་ཙམ་ཡིན་པས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ད་དུང་མ་འདང་པ་ཡིན། ད་རང་ཉིད་ཀྱི་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་སྡུག་བསྔལ་གྱི་གནས་ལ་སྦྱར་ན་མི་རུང་བ་དང་མི་འོས་པ་སོགས་སྤྱད་དེ་གཞན་གྱི་ཚེ་སྲོག་ལ་གཅེས་ཤིང་ཕངས་པའི་སྒོ་ནས་སྲོག་གཅོད་སྤངས་པ་ནི་བཟང་སྤྱོད་ངོ་མ་དེ་ཡིན་ཟེར་ནས། ད་དེ་ཡང་བཟང་སྤྱོད་སླེབས་མི་སླེབས་དེ་རབ་ཏུ་རྣམ་པར་འབྱེད་ཀྱི་ཤེས་རབ་ཀྱི་གྲོགས་རྒྱབ་རྟེན་དེ་གི་སྒོ་ནས་འགྲོ་དགོས་འདུག་ཟེར་ནས། དེ་འདྲ་ཡོད་པ་ཡིན་ན། རིགས་པ་ཡང་དག་དང་དཔྱད་པ་ཡང་དག་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་གྲོགས་དང་བཅས་པའི་སྙིང་རྗེ་བྱམས་པ། ལྷ་ད་ག་ནང་བཞིན་འདོད་ཆུང་ཆོག་ཤེས་བཟོད་བསྲན་ལྷག་བསམ་ལ་སོགས་པ། བློ་བཟང་པོའི་གི་རིགས་ལ་ཡ། ཨ་ནི་ཅིག་བརྟན་པོ་རླབས་ཆེན་པོ་རྒྱུན་རིང་པོ་ཉམས་པ་མེད་པ། དེ་འདྲ་ཡོང་གི་ཡོད་ཙང་ཆོས་རབ་ཏུ་རྣམ་འབྱེད་དེ་བཟང་སྤྱོད་གོང་འཕེལ་བཏང་ཡག་གི་གཞི་རྩ་ལྟ་བུ་གཅིག་དང་། འོ་དེ་འདྲའི་ཐོག་ནས་ཡིན་ཙང་དེ་ཞུ་གི་ཡོད། དེ་བས་ཆོས་རབ་ཏུ་རྣམ་འབྱེད་ཅེས་པ་དེར། ཆོས་རབ་ཏུ་རྣམ་པར་འབྱེད་ས་གི་གནད་དུ་མ་ནོར་བ་ཤིན་ཏུ་གལ་ཆེ་བ། ང་ཚོ་རབ་ཏུ་རྣམ་པར་དཔྱད་ས་དེ། དེ་ལ་ཡང་དོན་དམ་པའི་དབང་དུ་གནས་ལུགས་དང་དོན་དམ་པའི་དབང་དུ་བྱས་པའི་གནས་ལུགས་གཅིག་དང་ཀུན་རྫོབ་ཀྱི་གནས་ལུགས་གཉིས་སུ་ཡོད་པ་ལས་རེ་ཞིག་ཀུན་རྫོབ་ཀྱི་གནས་ལུགས་ཀྱི་དབང་དུ་བྱས་ནས་མདོ་ཙམ་བཤད་པ་ལ། ད་དོན་དམ་གནས་ལུགས་ཀྱི་དབང་དུ་བྱས་པའི་ཆོས་རབ་ཏུ་རྣམ་འབྱེད་བཤད་པ་ཡིན་ན་ད་དེ་གནས་སྐབས་ཤིག་བཞག་ནས་ད་ང་ཚོ་སྐབས་སུ་བབ་པ་ཆོས་ལ་མ་ལྟོས་པའི་བཟང་སྤྱོད་གོང་འཕེལ་གྱི་ཐོག་ལ་ཞུ་གི་ཡོད་ཙང་ཀུན་རྫོབ་ཀྱི་གནས་ལུགས་ཀྱི་དབང་དུ་བྱས་པའི་ཆོས་རབ་ཏུ་རྣམ་འབྱེད་དེ་ཞུ་གི་ཡོད་ཟེར། ཆོས་རབ་ཏུ་རྣམ་པར་འབྱེད་པར་བྱེད་པའི་རིགས་པ་དེ་ཡང་གང་བྱུང་གིས་མི་འགྲིག་པ་ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། ལྟོས་གྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ་བཞི་ལ་བརྟེན་ནས་གསང་བའི་གནས་ལུགས་ཐམས་ཅད་ཡང་དག་པར་གཏན་ལ་ཕབ་སྟེ་བཟང་སྤྱོད་གོང་འཕེལ་བཏང་ནས་བདེ་སྐྱིད་འཚོལ་དགོས་པ་ཡིན། དེ་ཡང་རྗེ་བདག་ཉིད་ཆེན་པོས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚོལ་ཞིང་རབ་བརྟགས་ནས། སངས་རྒྱས་གནས་ལས་གསང་ནས་བྱུང་བ་ཡིན། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ཡ་གི་ཅེས་གསུངས་པ་ཡང་དོན་ནི་འདི་ལ་དགོངས་ནས་གསུངས་པ་ཡིན། མདོར་ན་རང་ཅག་འགྲོ་བ་སེམས་ཅན་ཡིན་ནོ་ཅོག་ལ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དང་། རང་རང་གི་ནུས་པའི་ལྕོགས་ཚད་ལ་དཔག་སྟེ་བདེ་བ་སྒྲུབ་པ་དང་སྡུག་བསྔལ་ལས་གཡོལ་ཐབས་བྱེད་པ། ཐ་ན་སྨྲ་མི་ཤེས་པའི་དུད་འགྲོ་ཚུན་ཆད་ལ་ཡོད་པ་ཡིན། འོན་ཀྱང་བདེ་བ་སྒྲུབ་སྟངས་དང་། སྡུག་བསྔལ་སྤོང་བའི་ཐབས་ཀྱི་ཚུལ་ནི་དུད་འགྲོ་རྣམས་ལྟ་ཅི་སྨོས། རྣམ་དཔྱོད་ཅན་གྱི་མི་ཡི་འགྲོ་བ་ཕལ་ཆེ་བ་དང་དེང་གི་ཚན་རིག་མཁས་པ་ཚོ་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆ་ཚང་བ་ཞིག་ད་དུང་ཡང་ཡང་རྩེར་སོན་མེད་པས་བདེ་སྐྱིད་གྱ་ནོམ་པ་ཞིག་ད་ལྟ་ཡང་གང་དུ་ཡང་སྤྲོད་ཐུབ་པ་མེད་ཟེར་ནས། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། ཞེས་གསུངས་པ་དེ་དོན་དངོས་ཡོད་གནས་ཚུལ་རང་ཡིན་གྱི། དེས་ན་ལུས་འཚོ་བདེ་བའི་མཐུན་རྐྱེན་དུ་གྱུར་པའི་ཕྱིའི་དཔལ་འབྱོར་དངོས་ཡོད་དགོས་མཁོ་དང་འཚམ་པའམ་རན་པ་ཞིག་ཆོས་རབ་ཏུ་རྣམ་འབྱེད་ཀྱིས་མ་རྟོགས་པའི་དབང་གིས། དཔལ་འབྱོར་ཚད་བརྒལ་གྱི་རང་བཞིན་ལ་བརྟེན་ནས་སྡུག་བསྔལ་འབྱུང་བ་ཡིན། དེས་ན་བདེ་སྐྱིད་ངོ་མ་གྱ་ནོམ་པ་ཞིག་སྒྲུབ་ཐབས་ནི། བསམ་བློ་གཏོང་ཕྱོགས་སམ་རང་རྒྱུད་ཀྱི་སེམས་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ལེགས་པར་བརྟགས་ཏེ་བློ་བཟང་པོའི་རིགས་རྣམས་གོང་འཕེལ་གཏོང་སྟངས། བློ་མ་རིག་པ་རྣམས་གཉེན་པོའི་བསྟེན་ཚུལ་འདི་ཤེས་དགོས་པ་ཡིན་གྱི། དེ་ཡང་རང་ཉིད་ལ་ཡིད་ཡོངས་སུ་ཚིམ་པའི་བདེ་སྐྱིད་ངོ་མ་ཞིག་ཡོང་བ་ལ། ཕྱིའི་དཔལ་འབྱོར་མཐུན་རྐྱེན་དངོས་ཡོད་དགོས་མཁོ་ལ་འདོད་ཆུང་ཆོག་ཤེས་སྒོ་ནས་ལོངས་སྤྱོད་ཤེས་པའི་ཐོག་སྐྱེ་བོ་ཀུན་མཛའ་མཐུན་དུ་འགྱུར་ཐུབ་པའི་སྙིང་རྗེ་དང་བྱམས་པ། བཟོད་བསྲན་དང་ལྷག་བསམ་སོགས་རྒྱུ་མཚན་ཡང་དག་གི་རིགས་པ་བཞི་ལ་བརྟེན་ནས་ངེས་ཤེས་རྙེད་པའི་བར་དུ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་བརྟགས་ཏེ་ཤེས་དགོས་པ་ཡིན། བློ་བཟང་པོའི་རིགས་དེ་དག་ཚད་ལྡན་ཞིག་རང་གི་རྒྱུད་ལ་བྱུང་ན་བདེ་སྐྱིད་ཡིད་ཚིམ་པ་ཞིག་ཡོང་བར་གདོན་མི་ཟ་བ་ཡིན་གྱི། རྒྱུ་མཚན་དེ་བའི་ཕྱིར་བདེ་སྐྱིད་ཀྱི་རྩ་བ་སྙིང་རྗེ་སོགས་ཤེས་ཡོན་གྱི་སྡེ་ཚན་དུ་འཇོག་ནས་འགྲོ་བ་མིའི་སྤྱི་ཡོངས་ཀྱིས་ཉམས་སུ་བླང་ཐུབ་པ། ད་༸གོང་ས་༸སྐྱབས་མགོན་ཆེན་པོ་ག་དུས་ཡིན་ན་སྙིང་རྗེ་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཅུག་ནས་བཅུག་ཐུབ་པ་ཡིན་ན་ད་དེ་ནས་འགྲོ་བ་མི་སྤྱི་ཡོངས་ཀྱིས་དེ་སྦྱང་འགྲོ་ཡ་བྱེད་སྟངས་གཞི་རྩ་ཚུགས་ཐུབ་པ་ཅིག་གསུང་དགོས་ཡོད་རེད། དེ་གལ་ཆེན་པོ་གཅིག་རེད། ད་དེ་མ་ངས་དེ་ཡང་སྙིང་རྗེ་གི་ངོ་བོའམ་མཚན་ཉིད་དམིགས་པ་བྱེད་ལས་སམ་ཕན་ཡོན། ཆགས་ཞེན་དང་འབྲེལ་བའི་བརྩེ་བ་དང་མ་འབྲེལ་བའི་ངོས་བཟུང་བ་དེ་གལ་ཆེན་པོ་ཅིག་རེད། སྔོན་མ་ཚེ་སྲོག་གི་བགྲོ་གླེང་གི་སྐབས་ལ་ཡ་ནུབ་ཕྱོགས་པའི་མཁས་པ་མང་པོ་ཅིག་གིས་སྙིང་རྗེ་དང་ཅིག་ང་ཚོ་ནང་ཆོས་ཆགས་པའི་རང་བཞིན་གྱི་བརྩེ་བ་དེ་ཚོ་འདྲེས་ཏེ་འདྲེས་ནས་ཡོང་བསྡད་མཁན་དེ་འདྲ་ཅིག་མང་པོ་ཡོང་གི་འདུག་བ། དེ་ཡོང་དུས་དེ་ཡང་ཅིག་གལ་ཆེན་པོ་ཅིག་མཐོང་སོང་། དེ་ཉིད་ཉམས་སུ་ལེན་ཏེ་གོང་འཕེལ་གཏོང་ཐབས་ཟེར་དུས་ད་ས་བཅད་རྩ་བའི་ས་བཅད་ལྔ་སྒོ་ནས་མར་ཞུས་པ་ཡིན་ན་ད་མཚན་ཉིད་དང་དམིགས་པ་དང་བྱེད་ལས་དེ་ཚོ་ད་འོག་ལ་མར་ཐོན་གྱི་ཡོད་ཀྱི་རེད། ཕལ་ཆེར་ལྔ་པ་ཐོག་ནས་མར་ཞུ་གི་ཡིན། དུས་ཚོད་འདང་མ་རུང་ད་ཉུང་ས་རེད་དེ། ད་ལྔ་པ་སྙིང་རྗེ་ཉམས་སུ་བླངས་ཏེ་གོང་འཕེལ་གཏོང་ཚུལ་ཟེར་གྱི་ས་བཅད་ལྔ་པ་གི་ཐོག་ནས་མར་ཞུས་པ་ཡིན་ན་གཞན་དག་འགྲིག་ས་རེད་ད། སྙིང་རྗེ་གོང་འཕེལ་གཏོང་ཚུལ་དེ་ལ་ཡ། ད་ངས་ད་གའི་རིགས་པ་བཞི་ལ་བརྟེན་ནས་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་འགྲོ་བ་སེམས་ཅན་རྣམས་ གཞི་རྩའི་གི་རང་བཞིན་དེ་ཞི་དུལ་སྙིང་བརྩེ་ཅིག་ཡིན་པ་ངེས་པ་རྙེད་དགོས་པ་ཟེར་དེ་གལ་ཆེ་ཤོས་ཅིག་ཡིན་ས་རེད། སྙིང་རྗེ་གོང་འཕེལ་ཡིན་ན་འདྲ། ལྷག་བསམ་ཡིན་ན་འདྲ། བློ་བཟང་པོའི་རིགས་ཀྱི་གོང་འཕེལ་བཏང་ཡག་གི་རྨང་གཞི་གཞི་རྩ་ངོ་མ་དེ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་གཞི་རྩ་གི་རང་བཞིན་དེ་བྱམས་བརྩེ་ཞི་དུལ་ཅིག་ཡིན་པ་དེ་ངེས་པ་རྙེད་དགོས་ཡ་གཅིག་དང་། ཆོས་ཉིད་རིགས་པ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་སྒྲུབ་པ་གཉིས་པོ་དེ། གསུམ་པ། བྱ་བ་སྒྲུབ་པའི་རིགས་པ་ལ་བརྟེན་ནས་སྙིང་རྗེ་ནི་རང་གི་ཕུང་པོའི་གྲུབ་ཆ་གི་འབྱུང་བ་དང་མཐུན་པར་བརྟག་པ། ད་སྙིང་རྗེ་གི་དེ་དང་བློ་བཟང་པོའི་གི་རིགས་དེ་སོ་སོ་གི་ཕུང་པོ་གྲུབ་ཆ་གི་འབྱུང་བ་དང་མཐུན་པ། ལྟོས་གྲུབ་ཀྱི་རིགས་པ་ལ་བརྟེན་ནས་རང་ཉིད་གང་དུ་གནས་ས་གི་ཁོར་ཡུག་གཙང་གནས་དང་འབྲེལ་བ། བྱ་བ་བྱེད་པའི་རིགས་པ་ལ་བརྟེན་ནས་རང་གཅེས་འཛིན་གྱི་སྐྱོན་བསལ་ནས་སྙིང་རྗེ་སྤེལ་ཐབས། ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ལ་བརྟེན་ནས་སྙིང་རྗེ་གལ་ཆེ་བ། ལྟོས་གྲུབ་ཀྱི་རིགས་པ་ལ་བརྟེན་ནས་རང་ཉིད་ཁེར་རྐྱང་གི་ཚོར་སྣང་སྤངས་ཏེ་གཞན་དང་འབྲེལ་བ་དགོས་པ། འཐད་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་སྙིང་རྗེ་གི་འགལ་རྐྱེན་ལ་གདོང་ལེན་བྱ་ཚུལ་དང་། འཐད་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་སྡུག་བསྔལ་བསམ་པ་སྡུག་བསྔལ་གྱི་རྒྱུར་འགྱུར་སྙམ་པའི་དོགས་པ་སེལ་བ། ས་བཅད་དགུ་གི་སྟེང་ནས་མར་ཞུ་གི་ཡོད། ད་དང་པོ་ང་ཚོ་བློ་བཟང་པོའི་རིགས་གོང་འཕེལ་བཏང་ཡག་གི་གཞི་རྩ་ངོ་མ་དེ་དེ་རེད་གསུང་གི་འདུག་བ། སོ་སྐྱེ་གི་སྐྱེ་བོ་ཐམས་ཅད་གཞི་རྩ་གི་རང་བཞིན་དེ་ཞི་དུལ་བྱམས་བརྩེ་གི་བདག་ཉིད་ཅིག་ཡིན་པ་ལ་ངེས་པ་རྙེད་དགོས་པ་དང་། དེ་ཡང་རིགས་པའི་ཐོག་ནས་ཕར་དཔྱད་དུས་སྒང་དེ་ཡང་འགྲོ་བ་སེམས་ཅན་ག་འདྲ་ཞིག་ཡིན་ན་ཡང་ཐོག་མར་མ་ཡི་མངལ་ནས་བརྩེ་བས་བསྐྱངས་པ་ཞིག་མེད་ན། རང་ཉིད་སྐྱེ་མི་ཐུབ། བཙས་མ་ཐག་ནས་མ་བུ་ཕན་ཚུན་བརྩེ་བ་ཞིག་མེད་ན་མ་ཡི་བུ་ལ་ནུ་ཞོ་མི་སྟེར་བ། བུ་ཡིས་མ་ལ་ཕྱོགས་ཏེ་ནུ་མ་ལ་ཁ་མི་སྦྱར་བ། དེ་བས་ཀྱི་ཐོག་མར་བརྩེ་བའི་རང་བཞིན་དུ་སྐྱེ་བ་ཡིན་ན། དཔེར་ན། སྨྲ་ཤེས་དོན་མི་གོ་ཡི་དུད་འགྲོ་བྱ་རི་དྭགས་དང་འབུ་གྲོག་མ་ཚུན་ཆད་ལ་ཡང་དུད་འགྲོ་དེ་ཚོ་ལ་ཡང་བརྩེ་བ་ལྷད་མེད་པ་ཞིག་བརྩེ་བ་ལྷད་མེད་པ་ཅིག་ཡོད་པ་ཡིན་ཙང་བུ་ཡི་དོན་དུ་མ་ཡི་སྲོག་བློས་བཏང་མཁན་གྱི་དུད་འགྲོ་ལ་དཔག་ཏུ་མེད་པ་ཡོད་པ་མཐོང་ཆོས་སུ་གྲུབ་པ་ཡིན་པས། འགྲོ་བ་རྣམས་ཀྱི་གཞི་རྩའི་གི་རང་བཞིན་ནི་ཞི་དུལ་བརྩེ་བ་ཅན་ཡིན་པ་ཆོས་ཉིད་ཡང་ཡིན་ལ། ཕྱིས་སུ་ཨ་ནི་གྲུབ་མཐའ་དང་ཨ་ནི་ཉོན་མོངས་པ་དང་ལྟ་གྲུབ་མི་འདྲ་བ་དེ་འདྲའི་དབང་གིས་ནི་ང་ཚོ་གཅིག་སླད་ནས་རྙོག་དྲ་ཆེན་པོ་དེ་ནང་ཚུད་འགྲོ་གི་ཡོད་རེད་བ། གཉིས་པ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་སུ་ལྟ་དགོས་པ་སྟེ། དེ་ཡང་འགྲོ་བ་སེམས་ཅན་སུ་དང་སུ་ཡིན་རུང་ཡུལ་དུས་གང་དང་གང་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་རང་གི་ངང་གིས་འབྱུང་བ་མ་གཏོགས་ཐ་ན་རྨི་ལམ་དང་། ཤེས་པ་རང་བཞིན་མི་གནས་པ་ལ་ཡང་། ཤེས་བྱ་ལ་མི་གསལ་བ་དུ་མ་ཅིག་ཆགས་ཡོད་ཀྱང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ལས། གོ་ལྡོག་ནས་ནམ་ཡང་འབྱུང་མི་སྲིད་པ་དེ་འདྲ་དེ་ཆོས་ཉིད་ཀྱི་རིགས་པ་ཅིག་ཐུག་བཞག་ཟིན། དེ་ཡི་ཕྱིར་རང་ཉིད་གཞན་དུ་རང་གཞན་དུ་གཞན་ཐམས་ཅད་ཡང་གཅིག་མཚུངས་ཀྱི་འདུ་ཤེས་དེ་ངེས་པ་དགོས་པ་ཡིན། ས་བཅད་གསུམ་པ་དེ་རང་ཉིད་ཀྱི་འཚོ་གནས་ཕུང་པོའི་གྲུབ་ཆ་གི་འབྱུང་བ་ཡོད་པ་དང་དེ་ཚོ་ཡང་སྙིང་རྗེ་དང་འབྲེལ་བ་ཡོད་པ་ནི། སེམས་ཅན་ལ་དམིགས་པའི་བརྩེ་བ་སྙིང་རྗེ་ཡོད་ན། སྙིང་རྗེ་གཅིག་བསྒོམས་པའི་སྐབས་ལ་ཡང་ཁྲག་གི་འཁོར་སྐྱོད་བཟང་ཞིང་རླུང་གི་རྒྱུ་བ་རན་པ། ལུས་ཀྱི་ཤེད་སྦྱངས་དང་དེ་རྒྱུ་གྱུར་པའི་འཚོ་རླུང་འཕེལ་བ། མདོར་ན་ལུས་ཀྱི་གྲུབ་ཆ་ཐམས་ཅད་སྙིང་རྗེ་སོགས་བློ་བཟང་པོ་རྣམས་ལ་བརྟེན་ནས་འཕེལ་བ་དང་། ཁོང་ཁྲོ་སོགས་བློ་དྲག་པོ་ལ་བརྟེན་ནས་ཉམས་རྒུད་འགྲོ་བ། ད་སྙིང་རྗེ་ལ་བརྟེན་ནས་གཞན་གྱི་འཛུམ་མདངས་མཛེས་ཤིང་གཞན་གྱི་ཡིད་དུ་འོང་བ། དེ་ལ་བརྟེན་ནས་གྲོགས་མང་བ། ཆུང་ཁྱིམ་ཚང་ནས་ཆེ་བ་རྒྱལ་ཁབ་ཀྱི་བར་དུ་ཞི་བདེ་བག་ཕེབས་ཡོང་བ་ནི་སྙིང་རྗེ་དང་ལྡན་པའི་མི་ཁོ་ནས་བྱས་པ་ཡིན་གྱི། དྲག་པོ་སྟོབས་ཤུགས་སོགས་ལ་བརྟེན་ནས་ཡོང་ཐབས་ཅིག་གཏན་ནས་མེད་པ་ནི་སྙིང་རྗེ་གི་བྱེད་ལས་དེ་བྱ་བ་བྱེད་པའི་རིགས་པ་ལ་ཐུག་པ་ཡིན། བཞི་པ་རང་ཉིད་གནས་ས་གི་ཁོར་ཡུག་དང་འབྲེལ་བ་ཡོད་སྟངས་ག་རེ་ཟེར་ན། གཞན་ལ་འཚེ་བ་ཕྲ་མོ་ཚུན་ཆད་སྤངས་པའི་སྙིང་བརྩེ་ཞིག་ཡོད་ན། སྲོག་ཆགས་དང་བཅས་པའི་ཆུ་རང་དགར་མི་དཀྲུག་རྩྭ་ཤིང་སོགས་བག་མེད་དུ་མི་གཅོད། ས་དགོས་མེད་དུ་མི་སློག་རི་དགོས་མེད་དུ་མི་ཉིལ་བ། གཞན་ལ་གནོད་པའི་ཁོར་ཡུག་ལ་འབག་བཙོག་མི་བཟོ་བ་སོགས་ལ་བརྟེན་ནས་འགྲོ་བ་མི་ཙམ་དུ་མ་ཟད་བྱ་རི་དྭགས་ཚུན་ཆད་རི་དྭགས་ཞི་བདེ་བག་ཕེབས་ངང་གནས་ཐུབ་པ་ནི་སྙིང་རྗེ་གི་ཉམས་ལེན་དེ་ནས་བྱུང་བ་ཡིན། ལྔ་པ་དེ་རང་གཅེས་འཛིན་གྱི་སྐྱོན་བསལ་ནས་སྙིང་རྗེ་སྤེལ་ཐབས་དེ། རང་ཉིད་གཅིག་པུ་བསྡད་ཐབས་ཀྱི་བསམ་བློ་གུ་དོག་འདི་ཡོད་པའི་མི་དེ་རེ་དོགས་ཆེ་ཞིང་དེའི་དབང་གིས་འཇིགས་དངངས་ཆེ་བ། ཕྲག་དོག་དང་འགྲན་སེམས་ཆེ་བ། ཁོང་ཁྲོ་སོགས་སྐྱེ་སླ་བ། བློ་མ་རུངས་པ་ཉོན་མོངས་པ་འདི་དག་གིས་སྐབས་རེ་རང་གི་འཚོ་གནས་ཀྱི་ཆ་རྐྱེན་ལ་ཕན་ཐོགས་པ་ལྟར་ན་ཡང་། དོན་དངོས་ལ་ནི་རང་གི་སེམས་རྒྱུད་འཁྲུག་ཅིང་ལུས་ཀྱི་གྲུབ་ཆ་འབྱུང་བ་གང་དང་ཡང་མི་མཐུན་པ་ཤ་སྟག་ཡིན། དཔེར་ན། ཁོང་ཁྲོ་མངོན་དུ་གྱུར་བའི་ཚེ་ཁྲག་གི་འཁོར་སྐྱོད་དང་རླུང་གི་རྒྱུ་བ་དྲག་པོ། དེའི་དབང་གིས་ལུས་ཀྱི་འབྱུང་བ་ཆ་མ་སྙོམས། གཞན་གྱིས་མི་སྡུག་པ། ངག་གི་རྒྱུ་བ་མི་སྙན་པ། ཚིག་རྩུབ་དབང་མེད་དུ་ཤོར་བ་བཅས་ཀྱིས་རོ་མི་འཁོར་བ་སོགས་རང་གཞན་ཀུན་གྱི་ལྷིང་འཇགས་ཀྱི་བདེ་སྐྱིད་ཐམས་ཅད་བློ་མ་རུངས་པ་འདིས་འཕྲོག་པ་ཡིན། ཐ་ན་སྨྲ་མི་ཤེས་པ་དུད་འགྲོ་ཚུན་ཆད་ཡང་ཁོང་ཁྲོ་ཆེ་བའི་གང་ཟག་ལ་མི་དགའ་ཞིང་མི་འཁོར་བ་ཡིན། མདོར་ན་རང་གི་ནང་ཁྱིམ་ཚང་ནས་བཟུང་སྟེ་ཆེ་བ་རྒྱལ་ཁབ་ཀྱི་བར་ཕན་ཚུན་འཁྲུག་རྩོད་དང་དམག་གི་གཡུལ་འཐབ་ཐམས་ཅད་བློ་འདི་ལ་བརྟེན་ནས་ཡོང་བ་ཡིན། དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་ལས། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཀྱི། མི་བཟོད་པ་ཡིས་མྱུར་དུ་དངོས་གྲུབ་སྤྱོད་པར་བྱེད། ད་དེ་ཚིག་རྐང་ཐ་མ་དེ་མ་གཏོགས། དང་པོ་གསུམ་ཀ་དེ་ཁོ་དངོས་ཐོག་གི་རིགས་པ་ལ་བརྟེན་ནས་གྲུབ་འགྲོ་ཡ། ད་སྤྱིར་བཏང་ཆོས་ལས་མ་འདས་པའི་བཟང་སྤྱོད་ཟེར་དུས་ཆོས་ཕྱོགས་ནས་བཤད་པའི་བསླབ་བྱ་མང་པོ་ཅིག་ནི་གོ། འགྲེལ་བཤད་ཡོང་བ་དེ་དང་དེ་ནི་ལུང་དྲངས་པ་དེ་འགལ་ས་མ་དྲན་གྱི་འདུག་སྤྱོད་འཇུག་ལས་ཀྱང་ཟེར་ད་དེ་ལུང་དེ་དྲངས་མ་དགོས་པ་བྱས། དྲུག་པ་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ལ་བརྟེན་ཏེ་སྙིང་རྗེ་གལ་ཆེ་བ་ནི་མདོར་ན། འགྲོ་བ་སེམས་ཅན་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚོགས་པ་གནས་ནས་བདེ་སྐྱིད་འབྱུང་དགོས་པ་ཡིན་གྱི། རི་དྭགས་གསེར་ལྟར་ཁེར་རྐྱང་གི་འཚོ་གནས་ནི་ཆེས་དཀོན་པ་ཡིན། དེ་ཡི་ཕྱིར་སྤྱི་ཚོགས་ཀྱི་ཡར་རྒྱས་དང་བདེ་སྐྱིད་ཐམས་ཅད་ནི་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ཡིན་པས། རང་ཉིད་ལེགས་ཚོགས་ཐམས་ཅད་གཞན་ལ་བརྟེན་ནས་འབྱུང་དགོས། ཐ་ན་རང་ཉིད་ཀྱིས་ད་ལྟ་ལོངས་སྤྱོད་བཞིན་པའི་ལུས་ཀྱི་གོས་དང་ཁ་ཟས་ཕོར་པ་གང་ཚུན་ཆད་འགྲོ་བ་གཞན་དཔག་ཏུ་མེད་པ་ལ་བརྒྱུད་ནས་ཡོང་དགོས་པ། དཔེར་ན། སྟོད་གོས་ལྟ་བུ་གཅིག་ལ་ཡང་ཐོག་མར་སྲིན་བལ་བཏབ་པའི་རྨོས་རྒྱག་པ་དང་བར་དུ་ཆུ་ལུད་ཀྱིས་སྐྱོང་དགོས། མཐར་བརྔ་བསྡུ་བྱས་ཏེ་སྲིན་བལ་རྨོས། སྐུད་པ་འཁེལ། རས་ཡུག་འཐག་དེ་ནས་ཚོན་གྱིས་ཁ་བཅད། དྲ་ཞིང་དྲུབས་ཏེ་དབོར་འདྲེན་བྱས་ཏེ་ཚོང་ཁང་གི་བརྒྱུད་ནས་རང་ཉིད་ལ་གཞི་ནས་ལོངས་སྤྱོད་རྒྱུ་བྱུང་བ་ཡིན། བདུན་པ། ལྟོས་གྲུབ་ཀྱི་རིགས་པ་འདི། རིགས་པ་ལ་བརྟེན་ནས་རང་ཉིད་ཁེར་རྐྱང་གི་ཚོར་སྣང་སྤངས་ཏེ་གཞན་ལ་ལྷག་བསམ་རྣམ་དག་གིས་འབྲེལ་དགོས་པ་འབྲེལ་བ་དགོས་ཟེར་ཡ་དེ། གཞན་ལ་ཡ་ད་སྙིང་རྗེ་དང་བློ་བཟང་པོའི་རིགས་ཡར་རྒྱས་བཏང་ཡ་གཙོ་བོ་གཅིག་དེ། མི་གཞན་ལ་འབྲེལ་བ་དང་འགྲོགས་འདྲིས་ཚེ་གནས་སྐབས་གཞན་ལ་དཔལ་འབྱོར་དང་གོ་གནས་སོགས་ལ་དམིགས་ནས་མཛའ་མཐུན་ནི་བརྟན་པོ་ཞིག་མིན། དེ་ནི་དཔལ་འབྱོར་ཉམས་རྒུད་བྱུང་བ་དང་གོ་གནས་ཤོར་བའི་ཚེ་འབྲེལ་བ་དེ་རང་བཞིན་གྱིས་ཉམས་འགྲོ་བ་ཡིན། གཙོ་བོ་རང་ཉིད་ཀྱི་ངོས་ནས་གཡོ་སྒྱུ་མེད་པ་དང་དྲང་པོ་དང་ལྷག་བསམ་རྣམ་དག་གི་སྒོ་ནས། མཐོ་དམན་དྲག་ཞན་སུ་དང་སུ་ལ་ཡང་ཐ་ན་གཞན་གྱི་འཛུམ་མདངས་ཚུན་ཆད་བཅོས་མ་མ་ཡིན་པ་སྟོན་དགོས་པ་དང་། སྤྱི་སྒེར་གང་དང་གང་གི་ལས་དོན་སྒྲུབ་པའི་ཚེ་སྙིང་རྗེ་དང་ལྷག་བསམ་ངང་བྱ་རྒྱུ་ནི་གལ་ཆེ་བ་ཡིན། འདི་འདྲ་བ་སྤྱི་ཚོགས་གང་གི་ཁྲོད་འགྲོགས་འདྲིས་བྱུང་ཐུབ་ན་སྐད་ཅིག་ཙམ་ཡང་འབྲལ་མི་ཕོད་པའི་སྐྱེ་བོ་ཀུན་གྱི་ཡིད་དུ་འོང་བའི་མཛའ་གྲོགས་བརྟན་པོ་ཞིག་ཏུ་ཡིད་ཚིམ་པའི་བདེ་སྐྱིད་ངོ་མ་ཞིག་འབྱུང་བ་ཡིན། ད་བརྒྱད་པ་དེ་འཐད་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་སྙིང་རྗེ་གི་འགལ་རྐྱེན་ལ་གདོང་ལེན་བྱ་ཚུལ་ཟེར་ཏེ། ད་དེ་གལ་ཆེ་ཤོས་ནང་གལ་ཤོས་གཅིག་ཆགས་ཀྱི་འདུག་ག་རེ་ཟེར་ན་སྙིང་རྗེ་ཉམས་སུ་ལེན་པའི་ཚེ་འགལ་རྐྱེན་ཆེ་ཤོས་དེ་ག་རེ་ག་རེ་ཟེར་ན། གཞན་གྱིས་རང་ལ་ཐོ་འཚམས་པའི་བསམ་པའི་གནོད་ཀྱིས་འཚེ་བ་དེ་གཅིག་རེད། ད་དེ་འདྲ་བྱས་པ་ཡིན་ན་སྙིང་རྗེ་སྒོམ་མི་ཐུབ་ཡ་དང་། དེ་ལ་ཁོང་ཁྲོ་རང་བཞིན་གྱིས་སླེབས་ཡོང་གི་རེད་བ། ད་གཞན་འདྲིས་པའི་འཁོན་སློག་པ། མཚང་འབྲུ་བ་དང་དམའ་འབེབས་པ་དང་འགྲན་ཟླ་བྱེད་པ་དང་ཡང་ན་བརྙས་བཅོས་བྱེད་པ་གང་ལ། བརྙས་བཅོས་བྱེད་པ། གང་ལ་རེ་བ་ཆེ་སྲིད་ཀྱི་དྲིན་ལན་ལོག་འཇལ་བྱེད་པའི་ཚེ། ད་ཁོ་སྙིང་རྗེ་ཕར་བཞག་ནས་ཁོ་ཁོང་ཁྲོ་བཟོད་གླགས་མེད་པ་ཡོང་གི་རེད་བ། ཡིན་ན་ཡང་ད་དེ་དུས་ག་འདྲ་ཅིག་བསམ་བློ་བཏང་ནས་སྙིང་རྗེ་ཡོང་ཐབས་བསམ་བཏང་ཡོད་ཟེར་དུས། འཕགས་པ་ལྷ་གི་གསུང་བཞི་བརྒྱ་པ་ལས། ད་ལྟའི་ཆོས་དང་མ་འབྲེལ་བའི་ཁོ་རིགས་པ་རང་ཐོག་ནས་བེད་སྤྱོད་བཏང་ཆོག་གི་འདུག་ཐུབ་པས་ཉོན་མོངས་དགྲ་ཟིན་ཞིང་། ཉོན་མོངས་དང་བྲལ་གང་ཟག་མེད་ཟེར། ཞེས་གསུངས་པ་ལྟར། རང་ལ་རྐྱེན་ངན་རུ་འཛིན་པའི་སྐབས་རང་ཉིད་ཀྱི་སྐྱོན་དང་ཉོན་མོངས་པ་སྐྱོན་ལ་ལྟ་ཐུབ་པ་དང་། གང་ཟག་གཞན་རྒྱུད་ཀྱི་ཉོན་མོངས་དང་ཉོན་མོངས་ལ་ཉེས་པ་བཏགས་ཏེ། སྐྱོན་དང་སྐྱོན་ལ་དགྲ་བལྟས་ནས་གདོང་ལེན་བྱེད་པ་ལས་ཉོན་མོངས་ཀྱི་བློ་མ་རུང་བ་ལ་དང་འབྲེལ་བའི་གང་ཟག་ལ་སྐྱོན་དང་དགྲ་ལྟ་མི་རུང་བ། སྐྱོན་ཅན་གྱི་གང་ཟག་དང་གང་ཟག་དེའི་རྒྱུད་ཀྱི་སྐྱོན་ཡོང་ཡག་གི་ཉོན་མོངས་གཉིས་པོ་དེ་དབྱེ་འབྱེད་བཏང་ནས། འོ་དེ་ལ་ཡ་གཅིག་རིགས་པ་ཡང་དག་སྒོ་ནས་ཕར་དཔྱད་ཡ་གལ་ཆེ་པོ་རེད་ཟེར་ཞུ་གི་རེད། དེ་གཉིས་ཀྱི་ཁྱད་པར་ངེས་པར་དུ་འབྱེད་རྒྱུ་དེ་གལ་ཆེན་པོ་ཡིན། གང་ཟག་ཉོན་མོངས་ཀྱི་དབང་དུ་སོང་ཚེ་གང་ཟག་ལ་ལན་ཁག་མེད་པ་དེ་ཤེས་དགོས་པ་ཟེར། ད་དེ་རེད་གཙོ་བོ། གང་ཟག་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་སོང་དུས་གང་ཟག་དེ་ལ་ལན་ཁག་མེད་པ་དེ་ངེས་པར་དུ་རིགས་པ་ལ་བརྟེན་ནས་ཤེས་དགོས་འདུག་རིགས་པས་ག་འདྲ་དཔྱད་དགོས་ཟེར་ན། དཔེར་ན་རང་ཉིད་ཁོང་ཁྲོ་དྲག་པོ་གཞན་དབང་དུ་སོང་ཚེ་བྱ་སྤྱོད་ངན་པ་སྣ་ཚོགས་བྱས་ཟིན་པའི་རྗེས་སུ་འགྱོད་གདུང་དྲག་པོ་དང་ངོ་ཚ་བྱུང་བ་གཞན་དུ་གཞན་ལའང་དེ་མཚུངས་ཡིན་ཟེར། སོ་སོ་ཉོན་མོངས་ཀྱི་གཞན་དབང་དུ་བྱུང་ནས་ཕར་ཅིག་སྐྱོན་བྱེད་དུས་ཕྱིས་སུ་ངོ་ཚ་བ་དང་འགྱོད་པ་བྱེད་པ་ཡོང་གི་འདུག་བ། ཕར་ཕྱོགས་ཡང་དེ་འདྲ་ཡོང་གི་ཡོད་པ་གཅིག་བསམ་བཏང་དགོས་ཀྱི་འདུག་བ། དཔེར་ན་ང་ཚོ་ཆང་གིས་རབ་རོལ་བའི་གང་ཟག་དང་ཤེས་པ་རང་བཞིན་མི་གནས་པའི་གང་ཟག་ཞིག་གིས་རང་ལ་སྐྱོན་འཛུགས་དང་གནོད་པ་བརྩམས་ཚེ། ཁོང་ཁྲོ་མི་ཡོང་བ་དང་། དེ་ལ་ད་དུང་ཤ་ཚ་སྙིང་རྗེ་ལྟ་ཐུབ་པ་དེ། གང་ཟག་དེ་རང་དབང་མེད་ཡེ་ནས་མེད་པ་ཉམ་ཐག་པ་ཞིག་ཏུ་མཐོང་བ་དེའི་དབང་གིས་རེད་བ། ཁོ་ར་ཙི་རེད། ཁག་མེད། ཤེས་པ་རང་བཞིན་དུ་གནས་ཀྱི་མི་འདུག་བསམ་ནས་ཁོ་ལ་རང་དབང་མེད་པའི་སྡུག་བསྔལ་དེ་གི་དབང་གིས་ཡིན་ཙང་ཁོ་ལ་ཡ་ཤ་ཚ་རེད་མ་གཏོགས་ཁོ་ལ་ཁོང་ཁྲོ་ལངས་དགོས་མ་རེད་བ། ད་ག་ནང་བཞིན་མི་ར་ཙི་ཡིན་ན་འདྲ་སྨྱོན་པ་ཡིན་ན་འདྲ་དེ་ཚོ་གི་གནོད་པ་བྱེད་པའི་ཚེ་ང་ཚོ་ལ་ཀྱི་ཁོང་ཁྲོ་ཞེ་དྲག་མི་ཡོང་བ་གི་དེ་སྐྱོན་དང་གང་ཟག་ནི་འདི་དབྱེ་བ་འབྱེད་ཐུབ་པའི་སྐབས་གསལ་པོ་འབྱུང་གི་ཡོད་ཙང་དེ་གི་བྱས་པ་རེད། ད་དེ་ནི་གང་ཟག་གི་ལ་ཉོན་མོངས་གང་དུ་སོང་བ་དེ་གང་ཟག་དེའི་མི་འདོད་པའི་སྡུག་བསྔལ་ཆེ་ཤོས་ཡིན་པ། ད་གང་ཟག་གཞན་དང་གཞན་གྱི་དེ་འདྲའི་གི་སྤྱོད་པ་མ་རབས་ཅིག་གི་སྐབས་ལ་ཡ། གང་ཟག་སུ་དང་སུ་ཡིན་ན་ཁོ་རང་གི་ཉོན་མོངས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་རང་དབང་མེད་པ་དེ་གང་ཟག་ཕ་རོལ་པོ་གི་སྡུག་བསྔལ་ཡིན་པ་ཅིག་ར་འཕྲོད་ན། ཨ་ནི་གཞི་ནས་ཁོ་ལ་ཡ་གང་ཟག་དགྲ་མ་ལྟ་བ། གང་ཟག་དེ་ལ་ཡ་སྙིང་རྗེ་གི་ཡུལ་ཡིན་པ་ཅིག་ཤར་ཐུབ་ཀྱི་རེད་ཟེར་ནས་ངས་དེ་ཞུ་གི་ཡོད། སྡུག་བསྔལ་ཆེ་ཤོས་དེ་ཡིན་པ་ར་འཕྲོད་བྱུང་ན་དེ་ནི་ཀུན་ལ་སྙིང་རྗེ་སྐྱེ་བ་དང་འཆམ་མཐུན་སྒྲུབ་ཐུབ་པའི་ཆ་རྐྱེན་གལ་ཆེ་ཤོས་དེ་ཡིན། ཡང་སྙིང་རྗེ་ལ་བློ་སྦྱོང་བའི་སྐབས་ལ་རྣམ་རྟོག་འཆར་སྲིད་པ་གཅིག་ལས། ང་ཚོ་ཡང་། རྨི་ལམ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་ཡིན་པས་གཞན་གྱི་སྡུག་བསྔལ་ཐམས་ཅད་དང་དུ་བླང་ག་ལ་ནུས་བསམ་པའི་དོགས་པ་དེ་རེད་བ། ད་སོ་སོ་སྡུག་བསྔལ་མི་འདོད་པ་རང་བཞིན་ཡིན་ཙང་། གཞན་གྱི་སྡུག་བསྔལ་ལ་གདོང་ལེན་བྱེད་ཡ་དང་གཞན་གྱི་སྡུག་བསྔལ་ལ་ཅིག་བསམ་ཡ་དེ། སྡུག་བསྔལ་བསམ་པ་དེ་སྡུག་བསྔལ་རང་རེད་འདུག་བསམ་ནས་ད་བློ་གུ་དོག་གི་བསམ་བློ་དེ་འདྲ་འབྱུང་གི་ཡོད་རེད་བ། ད་དེ་འདྲའི་གི་དོགས་པ་དེ་ག་རེ་ཟེར་ན་སྙིང་རྗེ་ལ་ཉམས་མྱོང་ཕྲན་བུ་ཐོན་པ་དང་སྙིང་རྗེ་ལ་གོ་བ་གཏིང་ཚུགས་པ་ཞིག་ཆགས་ནས་ངེས་ཤེས་མ་རྙེད་ཀྱི་བར་དུ་འབྱུང་ཆོག་པ་ཅིག་རེད། དེ་ནི་ང་རང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཡང་། ཁེ་ཕན་དགོས་དོན་གཞན་ལ་དམིགས་ནས་སྡུག་བསྔལ་དང་དུ་བླངས་པ་ནི་དཔེར་ན། ལུས་རྩལ་ཕུན་སུམ་ཚོགས་པ། ཆེས་ཆེར་འདོད་པའི་གང་ཟག་ཞིག་གིས་ལུས་སྦྱོང་གི་སྐབས་ལ་ལུས་ལ་ན་ཚ་ཇི་ཙམ་བྱུང་ཡང་དགའ་ཞིང་སྤྲོ་བཞིན་དུ་དང་དུ་བླངས་པ་བཞིན་རེད་ཟེར། ད་ང་ཚོ་དཔེར་ན་ལུས་རྩལ་རྩེ་འདོད་མཁན་གང་ཟག་ཅིག་གིས་ལུས་རྩལ་རྩེ་བའི་སྐབས་ལ་སྙིང་ན་ཤོར་ཤོར་གྱི་བར་དུ་ལུས་ལ་ག་ཚོད་དཀའ་ངལ་བྱུང་ན་ཡང་། ཁོ་ཁེ་བཟང་གཅིག་དང་ཕུགས་འདོད་གཅིག་ལ་བརྟེན་ནས་ཁོ་དང་དུ་བླངས་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་རིགས་པ་དེ་བཏང་དགོས་འདུག་དྲན་དགོས་རེད། དེ་ནས་མཐའ་མ་ཨ་ནི་ས་བཅད་དགུ་པ་ཐོག་ནས་མར་སྟབས་བདེ་ཞུས་ན་སྡུག་བསྔལ་བསམ་པ་དེ་སྡུག་བསྔལ་གྱི་རྒྱུར་འགྱུར་བའི་དོགས་པ་སེལ་ཚུལ་དེ་རེད། རང་གཞན་གྱི་སྡུག་བསྔལ་བསམ་པ་ནི་སེམས་ལ་སུན་སྣང་འབྱུང་བའི་རྒྱུ་ཡིན་གྱི་དེ་ནི་བཟང་སྤྱོད་སོགས་ལ་ཅི་ཡང་མི་ཕན་བསམ་པ་ནི། ཨ་ནི་བློ་གུ་དོག་པའི་སྡུག་བསྔལ་ལ་འཇིགས་པ་རང་ག་བ་སྐྱེས་ན། འདི་ལྟ་བུ་འགྱུར་བ་ཡིན་གྱི་ཟེར་ཏེ་ང་ཚོ་ད་སྡུག་བསྔལ་བསམ་པ་དང་ངེས་འབྱུང་བསམ་པའི་ཚེ་སེམས་ལ་སྡུག་བསྔལ་ཡོང་གི་ཟེར་ཏེ་སོགས་ཀྱི་ཡང་སྡུག་བསྔལ་ལ་འཇིགས་ཚུལ་དུ་མ་ཤེས་པ་དང་འཇིགས་པ་རང་ག་བ་ཟེར་མཁན་དེ་ཆགས་ནས་དེའི་དབང་གིས་ཡོང་གི་ཡོད་རེད། བློ་རྒྱ་ཧ་ཅང་ཡངས་པའི་རིགས་པ་ཡང་དག་གི་རྒྱུ་མཚན་ལ་ལྡན་པ་དང་འཕྲལ་དང་ཕུགས་ཀྱི་ཁེ་ཕན་ལ་དམིགས་ཐུབ་པ་ཞིག་རྟེན་འབྱུང་གི་ལྟ་བའི་རྒྱབ་རྟེན་ཡོད་པ་ཞིག་ཡིན་ན། ཡིན་ཚེ་རང་གཞན་གྱི་སྡུག་བསྔལ་མཐའ་ཡས་པ་ཞིག་བསམ་སྟེ་སྡུག་བསྔལ་གྱི་རྒྱུ་ལ་བརྟག་ངོ་བོ་ལ་དཔྱད་སྤོང་ཐབས་ཀྱི་གཉེན་པོ་ལ་འབད་ན། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བརྩེ་བ་དང་སྡུག་བསྔལ་སེལ་འདོད་ཀྱི་འདུན་པ་དང་ལྷག་བསམ་དང་ཞུམ་མེད་ཀྱི་སྙིང་སྟོབས་སོགས་ཀྱི་ཕན་ཡོན་མཐོང་ནས་སྙིང་རྗེ་ལ་དགའ་སྣང་སྐྱེ་བ་སོགས་ཐོག་མར་གཞན་གྱི་སྡུག་བསྔལ་ལ་བསམ་གཞིག་བྱེད་པ་ནི་ཧ་ཅང་གི་གལ་གནད་ཆེ་ཤོས་ཅིག་ཡིན། དེ་བཞིན་དུ་ད་དེ་ནི་བྱམས་པ་དང་ལྷག་བསམ་བཟོད་བསྲན་འདོད་ཆུང་ཆོག་ཤེས་རྩེ་གཅིག་པའི་ཏིང་ངེ་འཛིན་སོགས་ལའང་རིགས་པ་བཞི་དང་མཐུན་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བརྟགས་ཏེ་བདེ་སྐྱིད་འཚོལ་དགོས་པ་ནི་རྣམ་དཔྱོད་ཅན་གྱི་འགྲོ་བ་མིའི་རིགས་རྣམས་ལས་གུས་པ་ཆེན་པོ་རྙེད་དགོས་པ་ཡིན། འོ་དེ་བརྗོད་གཞི་དེ་སྙིང་བསྡུས་ཀྱི་ཐོག་ནས་མར་ངོ་སྤྲོད་ཞུས་ཚར་བ་ཡིན། དེ་ནི་དེ་འདྲ་ཅིག་ལས་མཇུག་སྡོམ་ཞུ་ཆོག་པ་གྱིས། ད་ལྟ་ངས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སླར་ཡང་གུས་བཏུད་ཀྱི་ཚུལ་དུ་སྔོན་སྲོལ་སྔོན་གྱི་ཕྱི་ནང་སྟོན་པ་ཀུན། ཚངས་དབྱངས་གསུང་གི་ལམ་ནས་མ་ཐོན་པའི། ཐབས་མཁས་ལམ་བཟང་གདམས་པ་ཅི་ཡིས་ནོར། གདོང་མཁས་ཡིད་བཞིན་ནོར་བུ་སླར་ཡང་བསྟོད་ཟེར་ནས་མཆོད་བརྗོད་དེའི་ཐོག་ནས་མཇུག་བསྡུ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒན་ལགས་ཐུགས་རྗེ་གནང་། ད་དེ་དྲི་བ་དྲིས་ལན་གྱི་མཛད་རིམ་དེ་ཡིན། སྐར་མ་20་ཡོད་སོང་ཙང་ཨ་ནི་ང་ཚོས་དྲི་བ་དྲིས་ལན་གནང་མཁན་ཡོད་ན་ཕྱག་བརྐྱངས་གནང་རོགས་གནང་། ད་ནི་ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་ཆོས་ཉིད་ཟེར་ཡ་དེ་དང་ཨ་ནི་རིགས་པ་གཉིས་སོ་སོ་ཕྱེ་གི་ཡོད་རེད་པས། ཨ་ནི་ཆོས་ཉིད་ཟེར་ཡ་དེ་དང་རང་གི་རིགས་པ་ལ་ངོས་འཛིན་བྱེད་དགོས། ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེའི་སྐབས་སུ་ཨ་ནི་ཆོས་ཉིད་ཀྱི་རིགས་པ་ལྟོས་གྲུབ་ཀྱི་རིགས་པ་དེ་ཚོ་ནང་ཟུར་ལ་རིགས་པ་ཟེར་གྱི་ཅང་ཞུ་བ་དེ་ནི་ག་འདྲ་བྱེད་དགོས་རེད་ཟེར་གྱི་དྲི་བ་ཞུ་གི་ཡིན། ལགས་སོ། ད་ཆོས་ཉིད་ཀྱི་རིགས་པ་ཟེར་དུས་ཆོས་ཉིད་ཁོ་རང་རིགས་པ་རང་ངོས་འཛིན་བྱས་ན་འགྲིག་གི་ཡོད་ཀྱི་རེད། དེ་ལ་ཡ། གནས་ལུགས་དོན་དམ་པའི་གི་ཆོས་ཉིད་ཀྱི་རིགས་པ་དང་། འཇིག་རྟེན་ལ་གྲགས་པའི་ཆོས་ཉིད་ཀྱི་རིགས་པ་ཟེར་ཡ། ཁོ་ལ་ཕྲ་རགས་འགའ་དང་ཀུན་རྫོབ་ཏུ་དོན་དམ་དབང་དུ་བྱས་པའི་སོ་སོ་བཞག་ཆུ་བརླན་ཞིང་གཤེར་བ་དང་མེ་ཚ་ཞིང་བསིལ་བ་དེ་ཚོ་ཀུན་རྫོབ་དབང་དུ་བྱས་པའི་ཆོས་ཉིད་ཀྱི་རིགས་པ་ལ་བཞག་ནས། དཔེར་ན་ང་རང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ། སྨྲ་མི་ཤེས་པའི་དུད་འགྲོ་ཚུན་ཆད་དང་རྨི་ལམ་ཚུན་ཆད་ལ་གཅིག་གྱུར་ཡོང་བསྡད་པ་དེ་ཁོ་ཆོས་ཉིད་ཀྱི་རིགས་པར་ཐུག་ཟེར་ཡ་ཀུན་རྫོབ་ལ་བརྟེན་པའི་ཆོས་ཉིད་ཀྱི་རིགས་པ། ད་ག་རང་ཁོ་ཆོས་ཉིད་ཡང་རེད་རིགས་པ་ཡང་རེད་ཟེར་ཏེ་གཞི་མཐུན་གྱི་སྒྲར་སྦྱར་ན་འགྲིག་ས་རེད་དྲན་གི་འདུག་ཁོ་ལ་རིགས་པ་ཟེར་དགོས་ཡ་དེ་དེ་ལ་བརྟེན་ནས་ངེས་ཤེས་ཀྱི་གཏད་ཡོང་དགོས་རེད། བསྒྲུབ་བྱ་ཅིག་གྲུབ་ཡོང་དགོས་རེད། དཔེར་ན་ཆོས་ཉིད་ཀྱི་རིགས་པ་གཅིག་མཚུངས་ཡིན་ཙང་གཞན་ལ་ཕན་སེམས་བྱེད་དགོས་པ་དེ་བསྒྲུབ་བྱ་ཆགས། གཞན་ལ་བསམ་བློ་བཏང་དགོས་ཡ་དང་གཞན་ལ་བསམ་ཤེས་བྱེད་དགོས་ཡ། གཞན་གྱི་སྡུག་བསྔལ་དེ་སེལ་དགོས་ཏེ། རང་ལ་སྡུག་བསྔལ་དེ་སེལ་ན་བདེ་བར་འགྱུར་བ་དེ། ཆོས་ཉིད་ཀྱི་རིགས་པ་དེ་མཚུངས་འདྲ་འགྲིག་གི་འགྲིག་ནི། ད་གང་ལྟར་ཆོས་ཉིད་ཀྱི་རིགས་པ་དེ་གཞི་བྱས་ནས་འཐད་སྒྲུབ་ཀྱི་རིགས་པ་དེ་བེད་སྤྱོད་བཏང་དགོས་ར། ལྟོས་གྲུབ་ཀྱི་རིགས་པ་དེ་གཞན་སོང་འཐད་སྒྲུབ་ཀྱི་རིགས་པ་གི་བེད་སྤྱོད་བཏང་ཡ་འདི་རེད་ད། ད་ངའི་རྒན་ལ་དྲི་བ་འདི་ཡིན། ད་ལྟ་འདི་རྒན་གྱིས་ད་རིང་བརྗོད་གཞི་འདི་ཆོས་རྣམ་འབྱེད་ཤེས་རབ་ཀྱི་བརྟེན་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེའི་སྐོར་ལ་རེད་འདུག་བ། ད་ད་ནི་ཁྱེད་རང་གསུངས་པ་ནང་བཞིན་དངོས་གནས་པའི་འགྲེལ་བཤད་དེ་གང་ཡིན་དེ་ཡག་པོ་རེད་ད། སྙིང་རྗེ་ཆེན་པོ་སྐྱེ་དགོས། བྱམས་པ་སྐྱེ་དགོས་པས་དེ་ཚོ་གང་ག་དེ་དངོས་གནས་དྲང་གནས་ད་ཆོས་རྒྱུད་ལ་སྐྱེས་ན་ཆོས་དངོས་གནས་དྲང་གནས་ཆོས་ཀྱི་ངོ་བོ་རང་གི་ངོ་བོ་འཛིན་པ་དེ་ཆགས་བསྡད་རེད་བ། ད་ཡིན་ན་འདི་ཆོས་ལུགས་དང་མ་འབྲེལ་བ་ཟེར། ད་ཆོས་ལུགས་འདི་བཤད་མཁན་འདི་ཆོས་ལུགས་ཅིག་གིས་བཤད་ཀྱི་ཡོད་རེད་བ་དེ། ཆོས་ལུགས་མ་ཡིན་གྱི་སུ་གཅིག་བཤད་ཀྱི་ཡོད་མ་རེད་དེ། སྙིང་རྗེ་དང་བྱམས་པ་བརྩེ་བ་ཟེར་མཁན་དེ། ད་ཁ་སང་ཁ་ཤས་ཀྱིས་འགྲེལ་བཤད་ཆོས་ལུགས་ཀྱི་ལྟ་བ་དང་མ་འབྲེལ་ཟེར་སྐད་ཆ་ཞིག་བཤད་སོང་བ་དེ། ད་ལྟ་བ་དང་མ་འབྲེལ་ཟེར་ན་ད་ལྟ་དེ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་པ་ཟེར་མཁན་དེ་སྐད་ཆ་དེ་ཤེས་རེད། འདི་གྲུབ་མཐའ་ལ་འབྲེལ་བ་རུ་སྐད་ཆ་དེ་སླེབས་བསྡད་ཀྱི་འདུག་བ། ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ན་ཡང་། ཆོས་ཀྱི་ངོ་བོ་དངོས་གནས་དེ་རང་གི་ངོ་བོ་འཛིན་ཡོང་དགོས་པ། ད་འདི་བཤད་མཁན་ཆོས་ལུགས་གཅིག་གིས་བཤད་རོགས་མ་གཏོགས་ཆོས་ལུགས་མ་ཡིན་གྱི་འདི་སུ་གཅིག་གིས་བཤད་ཀྱི་མ་རེད་བ། ད་འདི་ཆོས་ལུགས་དང་མ་འབྲེལ་བའི་ནི་ཆོས་ཡིན་པས། ཆོས་ལུགས་དང་མ་འབྲེལ་བའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡིན་ཚུལ་འདི་ད་ང་ཚོ་མི་ཚོ་འདི་ཆོས་འདི་ག་པར་གསུངས་རེད། ནང་པའི་གསུང་རབ་ལ་བཤད་ཡོད་རེད། ཧིན་དུའི་གསུང་རབ་ལ་བཤད་ཡོད་རེད། ཁ་ཆེའི་གསུང་རབ་ཤེས་འདི་གསུང་རབ་ཅིག་ལ་བཤད་ཡོད་རེད་ཟེར་ལབ་དགོས་ཀྱི་རེད་བ། ད་འདི་ཆོས་ལུགས་དང་མ་འབྲེལ་ན་ཁོ་ཚོའི་ཆོས་ལུགས་ཀྱིས་བཤད་མ་རེད་པས་ཟེར་ན་འདི་ལ་འགྲེལ་བཤད་ག་རེ་ཡོད་རེད། ད་ང་རང་རྨོངས་འཆར་འདྲ་བོ་འདི་ཡིན། ད་གིན་ཆོས་བརྒྱུད་ནང་ལ་ཡ་ཆོས་ཀྱི་སྙིང་པོ་སྙིང་རྗེ་དེ་རེད་འདུག་བ། ཡིན་ནའི་སྙིང་རྗེ་དེ་ཆོས་དང་མ་འདྲ་བ་ཟེར་ཏེ། སྙིང་རྗེ་ཉམས་ལེན་བྱེད་ཟེར་བའི་སྐབས་སུ་སྐྱེ་བ་སྔ་ཕྱི་ཡོད་པ། སྐྱེ་བ་སྔ་ཕྱི་སྐད་ཆ་བཤད་པའི་སྟེང་ནས་བཤད་མི་དགོས་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོག་ནས་བཤད་མི་དགོས་པ། ཚེ་འདི་ཉིན་རེའི་འཚོ་བའི་གི་ནང་དུ་བེད་སྤྱོད་ཡོད་པ་དང་། ཆོས་ཀྱི་བློ་མ་སླེབས་པའི་གྲུབ་མཐའ་གི་བློ་མ་སླེབས་པའི་མགྲོན་པོ་ཚུན་ཆད་ལ་ཡང་བརྩེ་བའི་དེ་ཁོ་རང་གཤིས་སུ་ཡོད་དེ་ཆོས་དང་མ་འདྲ་ཟེར་ཡ་དེ་ཆོས་ལུགས་མེད་མཁན་གང་ཟག་ནང་ལ་བེད་སྤྱོད་ཡོད་བསྡད་པ་དེ་ཟེར་གི་ཡོད་རེད། དེ་ཁོ་ལ་ཡ་འགྲེལ་བཤད་རྒྱག་གར་འགྲོ་དུས་སྒང་ལ་ཆོས་ལུགས་ཀྱི་དད་པ་བྱེད་པ་དང་སྟོན་པའི་གཅིག་གིས་གསུངས་པའི་རྒྱུ་མཚན་དང་། སྐྱེ་བ་སྔ་ཕྱི་དང་ཚེ་འདི་ཕྱི་དང་ཐར་པ་དང་ཐམས་ཅད་ཀྱི་གོ་འཕང་དེར་འབྲེལ་བ་མེད་པའི་ཐོག་ནས་རང་ག་དངོས་ཡོད་གནས་ཚུལ་དངོས་པོ་ཁོ་རང་གི་ཚུར་ཁ་དྲང་ཕྱོགས་ལ་ཕར་ར་སྤྲད་ཐུབ་ཀྱི་ཡོད་ཙང་། དེ་ཆོས་དེ་མ་འདྲ་ཟེར་གི་ཡོད་ས་རེད་མ་གཏོགས་ཆོས་དེ་མ་འདྲ་བའི་བཟང་སྤྱོད་ཡིན་མཁན་གྱི་ཆོས་ནི་མ་གསུང་མཁན་གྱི་འབྲེལ་བ་ཆོས་ནི་མེད་མཁན་དེ་འདྲ་གྱི་དགོས་ཀྱི་ཡོད་ས་མ་རེད་ཟེར་དྲན་གྱི་འདུག་ཆོས་ལུགས་དང་མ་འབྲེལ་བ་ཟེར་ལབ་ཀྱི་འདུག་ཆོས་ལུགས་དང་མ་འབྲེལ་བ་ཟེར་ཏེ་ད་གིན་ཆོས་ར་ན་རྟགས་གསལ་ནང་བཞིན་བཏང་འོང་དུས་ད་ཚིག་འདྲ་ཅིག་རེད་བ་དེ། ཚིག་མ་རེད། ཆོས་ལུགས་ཟེར་དུས་ལུགས་ཅིག་ཁོ་ལུགས་ཅིག་ལུགས་དེ་དང་མ་འབྲེལ་བ། བྱས་ཙང་ཆོས་ལུགས་དང་ཆོས་ནི་འབྲེལ་མི་དགོས་པ་ཆོས་ཁས་མི་ལེན་མཁན་ཁོ་རང་ཚོ་ནང་ཕན་ཚུན་སྙིང་རྗེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། མ་འབྲེལ་བ་ཟེར་ན། སྙིང་རྗེ་ཆེན་པོ་ཟེར་དུས། གྲུབ་མཐའ་ཟེར་ནས་ཆོས་ལུགས་ཁ་ཆེ་ཞིག་མ་རེད། ཧིན་དི་ཞིག་མ་རེད། འདི་ཚེ་ཆོས་ལུགས་ཞིག་ནི་ནང་པ་མི་འགྲིག་ག་མ་རེད་བ། འདི་ཆོས་ལུགས་འདི་ཡི་ཆོས་ལུགས་ཡིན་ན་ཆོས་ལུགས་འདིའི་གསུང་བ་ནང་ལ་ཡོད་ལབ་རེད་བ། ཡི་དེ་དུ་ཡོད་རེད། ད་དེ་ག་ལེ་ག་ལེ་ག་མ། བྱས་ཙང་ཆོས་ལུགས་ནང་ལ་མ་གསུང་མཁན་མ་འདྲ་བ་ཅིག་རག་གི་ཡོད་མ་རེད། ད་ཁ་སང་ཁ་ཡེ་ག་ལ་གྲུབ་མཐའ་ནི་མ་འདྲ་བ་ལ་སོང་། ད་དེ་ཡིན་ཙང་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ན། ད་མདོར་བསྡུས་ན། ལགས་སོ། ལགས་སོ། ད་ཆོས་དང་མ་འབྲེལ་བ་ཚོ་ཆོས་ཁས་མི་ལེན་མཁན་གང་ཟག་ཅིག་ལ་རྒན་ཁྱེད་རང་གིས་སྙིང་རྗེ་ག་འདྲ་སྒོམ་དགོས་རེད་དྲིས་སོང་ན་རེད་བ། ལགས་སོ་ལགས་སོ། ང་དྲི་བ་ཅིག་ཡིན། ཆོས་ཉིད་ཀྱི་རིགས་པ། ད་དཔེར་ན་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་རེད། ད་ནི་ད་དེ་འདྲའི་གི་ནི་བསྐྱར་གསོ་དགོས་ལྟ་བ་ཟེར་ན་མི་འདུག་བསམ་བློ་ཆེ་ཤོས་དེ་འདྲའི་ཅིག་གི་ཐོག་ནས། དེ་ནས་ཁོར་ཡུག་དང་ད་ཚང་མ་ཐོག་ལ་ནི་ཡར་རྒྱས་བཏང་དགོས་ཟེར་གོ་ར། དེ་འདྲ་ཡིན་ན་ནི། ཁོར་ཡུག་ཡར་རྒྱས་བཏང་ཟེར་ཡ་དང་ད་དེ་འདྲས་ནི། དེ་འདྲ་ཚང་མ་ལ། དཔེར་ན་འཕྲོད་བསྟེན་འདྲ་ཅིག་གི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཡང་། མཐར་གཏུགས་བཞག་ན་མི་དེ་ཁོ་རང་གི་འདོད་ལན་འདོད་པ་དེ་ཡར་རྒྱས་ག་རེ་ཟེར་འདོད་ཕྱོགས་དེ་དབང་བཙན་པ་ལ་བྱས་བཞག་པ་མ་གཏོགས། ཕར་ཕྱོགས་དེ་ནས་ག་རེ་ཟེར་དགོས་རེད། སེམས་ཅན་ཅིག་ཡིན་པ་དེ་བདེ་སྡུག་དེ་ལ་ཤེས་རབ་ཀྱིས་ལྟ་གི་འདུག་བསམ་བསམ་འདྲ་ཅིག་ང་རང་ཚོར་གི་མི་འདུག་དཔེར་ན་ང་རང་ཚོ་གཙང་ཆུ་འདི་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཡང་། ད་མི་དེ་ལ་ཁོ་གཙང་ཆུ་ཅིག་དགོས་རེད་ཟེར་དེའི་དབང་དུ་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། སེམས་ཅན་དཔག་ཏུ་མེད་པ་ཅིག་ཚེ་སྲོག་དོར་དགོས་འདུག་དེ་འདི་ག་རེ་ཟེར་དགོས་རེད་ད། ཀུན་རྫོབ་དབང་དུ་བྱས་པའི་དེ་ནས་སྙིང་རྗེ་ཉམས་ལེན་དེ་གིས་ཁོར་ཡུག་ཡར་རྒྱས་དང་ད་གཞན་པ་དེ་ཚོ་གྲས་ལ་ག་འདྲ་བྱས་ནས་འདྲ་མཉམ་བྱེད་ཐུབ་ཀྱི་རེད་དེ་གཅིག་ཡིན། ལགས་སོ། ད་དེ། སྤྱིར་བཏང་འཕྲོད་བསྟེན་ཟེར་མཁན་དེ་དེ་གའི་དེ་བཟང་སྤྱོད་ལ་འགྲོ་མི་འགྲོ་ད་གིན་ངས་རྩ་བའི་གཅིག་ཞུས་དེ་གཅིག་པ་རེད། སོ་སོ་རང་གི་ཁེ་ཕན་དང་གཞན་ལ་ཇི་མ་སྙམ་པའི་སྒོ་ནས་ཁོར་ཡུག་སྲུང་སྐྱོབ་ཡིན་ན་འདྲ་ག་རེ་གོང་འཕེལ་བཏང་པ་ཡིན་ན་འདྲ་བཟང་སྤྱོད་ཡི་ཆགས་དགོས་ཡོད་མ་རེད། ད་ང་ཚོ་མདོ་བ་ནས་བཤད་པ་ནང་བཞིན་སྲོག་ཆགས་དང་བཅས་པའི་རྟེན་གྱི་སྲོག་ཆགས་ལ་མི་གནོད་པ། དེ་ལ་གནོད་ན་མི་རུང་སྙམ་པ་དང་དེ་ལ་སྡུག་བསྔལ་མི་འདོད་པ་ཤེས་པའི་སྒོ་ནས་དེ་ལ་བརྩེ་བའི་སྒོ་ནས་དེ་ལས་དེ་ནི་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་གཙང་མ་ཉར་ཡ་དང་། སྲོག་ཆགས་དང་བཅས་པའི་ཁོར་ཡུག་དེ་རེད་ད། གཞན་ལ་གནོད་འཚེ་སྤངས་པའི་སྒོ་ནས་ད་ཁོར་ཡུག་སྲུང་སྐྱོབ་དེ་བཟང་སྤྱོད་དང་འབྲེལ་བ་དང་། དེར་སྙིང་རྗེ་ཡོད་པའི་གང་ཟག་དེ་གིས་དེ་རྒྱ་ཆེ་བ་བྱེད་ཐུབ་ཀྱི་རེད་ཟེར་གྱི་རེད། མ་གཏོགས་ཡང་གཙང་སྦྲ་བྱེད་ཚད་དང་འཕྲོད་བསྟེན་བྱེད་ཚད་གང་ག་དེ་དང་འགྲིག་གི་ཡོད་ཀྱི་མ་རེད། ད་དེ་ལས་ཡང་ད་ལྟ་ང་ཚོ་རྩ་བའི་སྙིང་རྗེ་དེ་དཔེ་ཡི་སྒོ་ནས་ད་གོ་རྟོགས་སྤེལ་དགོས་རེད་མ་གཏོགས། ཁོ་དེ་འཕྲོད་བསྟེན་གྱི་བྱ་སྤྱོད་དེ་ལ་བཟང་ཞན་གཉིས་ཡོད་བསྡད་པ་དེ་ཤེས་ཐུབ་ཡོད་རེད་བ། ད་དེ་བཟང་སྤྱོད་ཀྱི་འཕྲོད་བསྟེན་དེ་ད་གིན་གྱི་འགྲེལ་བཤད་དེ་གིན་གྱི་བརྒྱུད་ནས། ཨ་ནི་ཁོར་ཡུག་གཙང་མ་ཉར་ཡ་དེ་ཡིན་ནའི་བཟང་སྤྱོད་ཀྱི་ཐོག་ནས་ཉར་ཡ་གི་སློབ་གསོ་དང་གོང་འཕེལ་བཏང་དགོས་འདུག་བསམ། འོ་དེ་ཞུ་དགོས་རེད།